འཛིན་གྲྭ་ལ་འགྲོ་ཡ་འགོ་ཚུགས་པ་རེད་བ། འཛིན་གྲྭ་ལ་འགྲོ་ཡ་འགོ་ཚུགས་འོང་དུས་ཙམ་པ་ལ་ད་ཉི་མ་10-15་ཅིག་གི་ནང་ལ་ང་རང་འཛིན་གྲྭ་ལ་འགྲོ་ཡོད་མ་རེད་བ། ད་དེའི་སྐབས་དེ་ལ་དགེ་རྒན་གྱིས་ད་ནང་སྦྱོང་སྤྲད་ཡ་ཅིག་བཞག་བཞག་ད། དེའི་ནང་སྦྱོང་དེ་ཚང་མ་ད་ཤོག་བུ་ཕལ་ཆེར་10-15་རེ་ཆགས་སོང་། ནང་སྦྱོང་དེ་ཚང་མ་བྲིས། ཨ་ནི་སང་ཉིན་ད་འཛིན་གྲྭ་ལ་འདུག་ཅིང་རྒན་ལགས་འདུག་སྤྲད་ཡིན་པ། རྒན་ལགས་དེ་གིས་དཔེ་ང་ལ་དཔེ་འདི་སྤྲད་དེ་འདུག་གདོང་པ་ནག་པོ་ཞེ་པོ་བསྟན་འདུག་ང་ལ། དེ་ཁོང་གིས་ཁ་ཐུག་ག་ལབ་སོང་། ནེ་པ་ལི་ལབ་སོང་ང་ལ། ནེ་པ་ལི་ཁྱོད་ཀྱིས་འདི་ཡག་པོ་བྲིས་མི་འདུག་ལབ་སོང་ང་ལ། ཁྱོད་ཀྱིས་ཡག་པོ་འདི་བྲིས་མི་འདུག་ཟེར་དེ་རྒྱུ་མཚན་ག་རེ་རེད་ལབ་ན། ངས་འབྲི་ཡས་དེ་ཁྱོད་ཀྱི་སྒང་ལ་བྲིས་བཞག་ཡོད། དགེ་རྒན་ཁོ་རང་གིས་ཡི་གེར་སྒང་ལ་བྲིས་དགོས་ཀྱི་རེད་ཟེར་ལབ་བཞག་འདུག་བ། དགེ་རྒན་གྱིས་འདི་ལབ་དོན་ནི་ང་འཛིན་གྲྭ་འགྲོ་ཡོད་མ་རེད། དེ་ངས་ཧ་གོ་བ་མ་རེད་བ། ངས་ཁྱོད་ཀྱི་སྒང་ལ་བྲིས་བཞག་ད་དེ་དགེ་རྒན་ཁོ་རང་འདི་ལབ། ཁྱོད་ཡིག་དེ་ཁྱོད་ཡིག་བྱས་ནས་དེ་ཡི་གེར་དེ་རྩ་ཆེ་བ་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་ཡི་གེར་སྒང་ལ་འབྲི་དགོས་ཀྱི་རེད་ཟེར་ལབ་འདུག་ད་དེ་ངས་ཧ་གོ་ཡོད་མ་རེད། ད་དེ་ཧ་མ་གོ་བ་ཡིན་ཙང་། དེ་འདྲ་སོང་ད་དགེ་རྒན་དེ་གིས་ང་ལ་འདི་ལབ་སོང་། ནེ་པ་ལི་ཟེར་ད། ད་ང་ཨང་ལ་ས་སོ་ནམ་རྒྱུན་རྒན་ལགས་ཀྱིས། དེ་ལྟར་ཧང་སང་དགོས་ཀྱི་མ་རེད། ནེ་པ་ལི་གི་མི་མང་པོ་མེད་པ་གི་རྐྱེན་གྱིས་རེད་པ། ཨ་མདོ་མང་པོ་མེད་པ་དབང་གིས་གྲྭ་ས་དེ་བ་ལ་ཨ་མདོ་བ་ཟེར་ནས་གི་ཨ་མདོ་གི་རྒན་འདྲ་བོ་ཟེར་ནས་ཨ་མདོ་བ་ཟེར་ནས་གི་མཚམས་མཚམས་དེ་འདྲ་ཟེར་གི་འདུག་མི་མང་པོ་མེད་པ་ཡིན་ན་དེ་ནི་དེ་མིང་དེ་ཤོང་གི་འདུག་ནེ་པ་ལི་མང་པོ་ཞིག་ཆགས་པ་ཡིན་ན་དེ་ནི་དེ་ལབ་ཐུབ་ཀྱི་མ་རེད་པ། རྒྱུ་མཚན་གཉིས་པ་དེ་བདེན་པ་རེད། དེ་སུ་ཁོང་ཁྲོ་ལངས་ནས་གི་དེ་སུ་མ་འདོད་པ་ཡིན་ན་མི་དེ་ཁོང་ཁྲོ་ལངས་ན་ད་ཁྱེད་རང་གི་ངའི་ཁ་ཉན་གི་མི་འདུག་ཁྱེད་རང་ཚོའི་ཤུགས་ཚང་མ་དེ་འདྲ་བོ་རེད་ཟེར་གི་མི་ཁོང་ཁྲོ་ཟ་དེ་དེ་འདྲ་ཞིག་སྐད་ཆ་ཞིག་འགའ་ཞིག་འདུག་བདེན་པ་རེད་པ། ཡིན་པ་ཡིན་ནའང་དེ་ཚོ་སྤྱིར་བཏང་རྒྱུ་ལྡན་རེད། བལ་ཡུལ་གི་མི་དེ་ཚོས་བོད་པ་དེ་ཚོ་ག་འདྲའི་མཐོང་ཆུང་བྱ་གི་རེད་བྱ་གི་རེད་པ། ལུང་པ་ལ་ཇོ་ག་གོ་ཅི་ཡོད་མ་རེད། འཁྱམ་པོ་སྡོམ་པོ་ཞིག་ད་ལ་ཡ་མང་པོ་ཡོད་རེད་པ། བལ་ཡུལ་ནང་ཁུལ་ནས་ཀྱི་ཡིན་པ་ཡིན་ནའང་ད་ལྟ་དེ་ཧིན་དི་གི་རིག་གཞུང་ཡོད་མཁན་རྒྱ་གར་གི་སྡོམ་པ་དེ་ཚོ་ཡིན་པ་ཡིན་ན། ཧི་མ་ལ་ཡ་གི་ད་ང་ཚོ་འདྲ་བོ་སྡོམ་པ་དེ་ཚོ་ཡིན་པ་ཡིན་ན་གུས་པ་དང་ནར་མ་སོན་པ། དེ་འདྲ་གི་མཐོང་ཆུང་བྱ་གི་འདུག་རྒྱ་གར་ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་ཧིན་དི་དེ་ཚོ་ཁ་ཆེ་བ་དེ་ཚོ་མཐོང་ཆུང་བྱ་གི་ཡོད་རེད། ད་ག་ནང་བཞིན་དུ་ཁ་ཆེ་བ་དེ་ཚོ་ཧིན་དི་དེ་ཚོ་མི་རྒྱུ་དག་མེད་ཅིག་གི་མཐོང་ཆུང་བྱ་གི་ཡོད་རེད་པ། ད་ག་ནང་བཞིན་དུ་རྒྱ་གར་གི་སྡོམ་པ་དེ་ཚོ་ཡིན་པ་ཡིན་ན་ད་ང་ཚོ་གི་རིགས་འདྲ་བོ་བོད་པ་འདྲ་བོ་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་དེ་མི་སེར་པོ་ཟེར་གྱི་འདུག་བ། ཡ་ལོ་སི་ཀིན་ཟེར་ནས་གི་མཐོང་ཆུང་བྱ་གི་འདུག་བ། ད་ག་ནང་བཞིན་དུ་ཡུ་རོབ་ནང་ལོགས་ཀྱི་ཡིན་པ་ཡིན་ནའང་དཔེར་ན་ཕོ་ལན་འདྲ་ཡིན་པ་ཡིན་ན་ཕོ་ལན་འདྲ་གི་ནུབ་ཕྱོགས་པ་གི་ཤར་ཕྱོགས་པ་མཐོང་ཆུང་བྱ་གི་ཡོད་རེད། ཤར་ཕྱོགས་པ་གི་ནུབ་ཕྱོགས་པ་ལ་སྐྱོན་བརྗོད་བྱ་གི་ཡོད་རེད། ད་ག་ནང་བཞིན་དུ་འཇར་མ་ནི་ཡིན་པ་ཡིན་ན་འཇར་མ་ནི་གི་ནུབ་ཕྱོགས་པ་གི་ཤར་ཕྱོགས་པ་ལ་མཐོང་ཆུང་བྱ་གི་རེད། ད་ག་ནང་བཞིན་དུ་ཤར་ཕྱོགས་པ་གི་འཇར་མ་ནི་གི་ནུབ་ཕྱོགས་པ་ལ་སྐྱོན་བརྗོད་བྱ་གི་ཡོད་རེད། གཅིག་པ་གཅིག་རྐྱང་ཅེག་གི་ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་ཅེག་གི་ནུབ་ཕྱོགས་པ་དེ་ཚོས་ཅེག་ཤར་ཕྱོགས་པ་དེ་ཚོ་ལ་ཡང་སྐྱོན་བརྗོད་བྱ་གི་རེད། ཨོ་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་དེ་འདྲ་གི་ཅིག་ཅིག་དུས་སུ་མཐོང་ཆུང་བྱས་དང་ཅིག་ཅིག་མ་དགའ་བ་དེ་འགྲོ་སྟངས་ཅིག་རེད། བོད་པ་ནང་ཁུལ་ནས་ཡིན་པ་ཡིན་ནའང་གཞན་པ་དེ་ཚོས་འབྲོག་པ་ལ་ལྐུགས་པ་ཟེར་ནས་གི་མཐོང་ཆུང་བྱ་གི་རེད། འབྲོག་པ་དེ་ཚོས་གཞན་པ་དེ་ཚོས་ད་ལྐུགས་མ་དང་འདྲ་མི་འདྲ་ཟེར་ནས་གི་མཐོང་ཆུང་བྱ་གི་རེད། འགྲོ་སྟངས་ཅིག་རེད། གཞན་པ་དགོས་ཀྱི་མི་འདུག་ཨ་མདོ་ཁམས་པ་ཁྱེད་རང་ཧ་གོ་རོགས། བོད་པ་ཆོལ་ཁ་གསུམ་ཆ་ནང་ལོགས་ནས་གི་ཅིག་ཅིག་ལ་སྐྱོན་བརྗོད་བྱེད་མཁན་དེ་འདྲ་འདུག་ཡིན་པ་ཡིན་ནའང་ཁྲིམས་ལུགས་སྒང་ནས་གི་དང་སྤྱིར་བཏང་རྩོམ་པ་པོ་དང་ཤེས་ཡོན་པ་གི་འདི་ཚོ་སྤྱི་ཚོགས་ནང་ལ་དཔེ་དེ་ཁྱབ་བསྒྲགས་བྱས་ནས་གི་ད་རིང་ད་ཡག་པོ་མི་འདུག་ད་དུ་མ་བྱས་ད་དགེ་བ་ནས་གི་དེ་འདྲ་ཡོང་གི་འདུག་ད་ལྟ་དེ་མང་པོ་ཡོང་གི་འདུག་དེ་འདྲ་ཡིན་པ་སོང་ཙང་སོ་སོ་གི་དགེ་བ་གི་པར་སོ་ནལ་ཅི་འདྲ་ཁུར་ཡ་མི་འདུག་དཀོན་མཆོག་བཀྲ་ཤིས་ལབ་ཀྱི་ཡོད་རེད་ད། དེ་དུས་ང་ལ་ནེ་པ་ལི་ཟེར་མཁན་ག་རེ་བྱས་ལབ་དགོས་རེད། སྤྱིར་བཏང་ང་ནེ་པ་ལི་ལབ་དུས་ང་སེམས་ཕམ་དགོས་ཡ་ཅིག་མི་འདུག་ང་སྤོབས་པ་སྐྱེ་དགོས་ཡ་ཅིག་རེད། རྒྱལ་ཁབ་རང་བཙན་ཡོད་མཁན་གྱི་དེ་འདྲ་གི་མི་ཅིག་རེད་ད། དེ་ཚོ་ཧ་གོ་མེད། རང་བཙན་ཡོད་མཁན་ཚང་མ་སྤོབས་པ་སྐྱེ་མཁན་ཡོད་རེད། མི་སྐྱེ་མཁན་ཡོད་རེད། རིགས་འདྲ་མི་འདྲ་ཡོད་རེད་པ། ཁ་ཤས་རྒྱལ་ཁབ་རང་བཙན་ཡོད་པ་ཡིན་ནའང་སྤོབས་པ་མེད་མཁན་ཡོད་རེད། ཁ་ཤས་རང་བཙན་མེད་པ་ཡིན་ནའང་སྤོབས་པ་ཡོད་མཁན་ཡོད་རེད། མི་རིགས་འདྲ་མི་འདྲ་རེད་པ། ཁ་ཤས་དཔའ་རྒོད་དེ་ཚོ་ཡིན་པ་ཡིན་ནའང་སྤོབས་པ་འདུག་ཁ་ཤས་དཔེ་དེ་ཉ་རྒན་དེ་ཚོ་ཡིན་པ་ཡིན་ནའང་སྤོབས་པ་ཞེ་དྲག་མེད་ཀྱི་འདུག་མི་སོ་སོ་གི་བསམ་བློ་གཏོང་སྟངས་ཅིག་རེད། དེ་ནས་དེ་བལ་ཡུལ་གི་དཔེར་ན་ཧི་མ་ལ་ཡ་གི་མི་དེ་ཚོས་ཁོ་རང་ཚོས་དཔེ་དེ་བལ་ཡུལ་གི་རྒྱལ་ཁབ་ཡིན་པ་གི་སྤོབས་པ་དེ་འདྲ་གི་རང་བཙན་ཡིན་བསམ་ཡ་གི་དེ་འདྲ་གི་བསམ་བློ་ཁུར་ན་འགྲིག་གི་ཡོད་རེད། སོ་སོ་བལ་ཡུལ་གི་མི་སེར་རེད་བ། བོད་པ་དེ་ཚོས་ཞབས་འདྲེན་རེད་བསམ་ནས་གི་རྒྱ་ནག་མི་མང་སྤྱི་མཐུན་རྒྱལ་ཁབ་གི་མི་སེར་ཡིན་ཟེར་ནས་གི་སྤོབས་པ་ཁུར་ཡོད་མ་རེད། དངོས་གནས་དྲང་གནས་གི་དཔེ་དེ་ཧི་མ་ལ་ཡ་གི་བལ་ཡུལ་གི་མི་སེར་དེ་ཚོས་ཁོ་རང་ཚོས་བལ་ཡུལ་ཡིན་བསམ་ནས་གི་སྤོབས་པ་ཁུར་བ་ནང་བཞིན་དུ་བོད་པ་དེ་ཚོས་ཁུར་བ་ཡིན་ན། རྒྱ་ནག་ལ་མགོ་བཏགས་ཞུ་བ་ཆགས་འདུག་བསམ་ནས་གི་བོད་པ་འདི་ཚོས་ཁུ་ཁ་ཉན་གི་ཡོད་མ་རེད། དེ་རེད་མ་གཞི་ཁུ་པ་ཡིན་ན་དེ་ནས་རྒྱ་ནག་ཡིན་པ་ཡིན་ན་འཛམ་གླིང་སྒང་ནས་གི་ད་ལྟ་སྟོབས་ཤུགས་ཆེ་ཤོས་ཨང་གཉིས་པ་ཆགས་བསྡད་ཡོད་རེད། ཚན་རིག་ལག་རྩལ་དམག་རྩལ་ཚང་མ་སྒང་ནས་གི་ཨང་གཉིས་པ་ཆགས་བསྡད་ཡོད་རེད་བ། ད་མ་འོངས་པ་བོད་པ་དེ་ཚོ་ད་དངོས་གནས་དྲང་གནས་གི་སྟོབས་ཤུགས་མར་ཉམས་ནས་གི་དཔེ་དེ་རྒྱ་ནག་ལ་དཔེ་དེ་མགོ་བཏགས་བྱས་ནས་གི་ད་བོད་པ་དེ་ཚོ་ད་ང་ཚོ་རྒྱ་ནག་མི་མང་སྤྱི་མཐུན་རྒྱལ་ཁབ་ཟེར་ན་མི་འདུག་ཀྲུང་ཧྭ་མི་མང་སྤྱི་མཐུན་རྒྱལ་ཁབ་ཟེར་གི་ཡོད་རེད། ཁོ་རང་ཚོ་ཀྲུང་ཧྭ་མི་མང་སྤྱི་མཐུན་རྒྱལ་ཁབ་གི་མི་སེར་ཡིན། སྤོབས་པ་ཡོད་ཟེར་ནས་གི་དེ་འདྲ་གི་སྐད་ཆ་བཤད་མཁན་བྱུང་པ་ཡིན་ན་སྐབས་དེ་དུས་རྒྱ་ནག་དགའ་ཐག་ཆོད་གི་ཡོད་རེད། ད་ལྟ་ཡིན་པ་ཡིན་ན་རྒྱ་ནག་གི་པེ་ཤ་བྱས་པ་སྒོར་མོ། པེ་ཤ་སྒང་ལ་ད་ལྟ་བོད་ཡིག་བྲིས་ཡོད་རེད་ད། ཡིན་པ་ཡིན་ནའང་བལ་ཡུལ་གཞུང་གི་པེ་ཤ་སྒང་ལ་ཧི་མ་ལ་ཡ་གི་ཡི་གེ་དེ་འདྲ་གི་བྲིས་ཡོད་ས་མ་རེད། གལ་སྲིད་ཡོད་པ་ཡིན་ན་ང་ལ་གསུང་རྒྱུ་གི་རེ་བ་ཡོད། བོད་པ་ལ་ལབ་དུས་ཙམ་པ་ལ་སྤོབས་པ་སྐྱེ་དགོས་ཀྱི་རེད་མ་གཏོགས་མཐོང་ཆུང་དང་བརྙས་བཅོས་བཏང་ས་ཟུར་ཟ་བྱེད་ས་ཅིག་མ་རེད་བ། ཡིན་ནའང་མི་ལ་མིང་ཡོད་ར། མི་ལ་མིང་བཏགས་དགོས་རྒྱུ་མཚན་ཡོད་རེད་བ། བདེན་པ་བདེན་རྐྱང་རེད། མཐོང་ཆུང་བྱས་ན་དངོས་གནས་ཡག་པོ་མི་འདུག་རེད་བ། ཡིན་པ་ཡིན་ནའང་ད་མ་ལབ་ལ་ང་ཚོ་མཐོང་ཆུང་བྱ་གི་འདུག་བ། མཐོང་ཆུང་བྱས་པ་དེ་སྤྱིར་བཏང་གཞུང་ངོས་ནས་བྱས་པ་དང་སྒྲིག་འཛུགས་ངོས་ནས་བྱས་པ་ན་དངོས་གནས་ཡག་པོ་མི་འདུག་ཡིན་པ་ཡིན་ནའང་ད་གང་ཟག་སྒེར་བ་དང་སྤྱི་ཚོགས་ཀྱི་དམའ་རིམ་སྤྱི་ཚོགས་དང་དེའི་ནང་ནས་གི་དེ་འདྲ་འདུག་བ། ད་འཛམ་གླིང་གི་ས་ཆ་ག་བ་ཡིན་ན་འདུག་ཡིན་པ་ཡིན་ནའང་དེའི་རྒྱུ་མཚན་དེ་བྱས་ནས་གི་ད་ག་རེ་ཧོ་ད་གཞུང་ངོ་བོ་ལ་བྱས་ནས་གི་བོད་པ་ཚང་མ་གི་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ན་ཡག་པོ་མི་འདུག་ད་ནང་དུ་བལ་ཡུལ་ཚང་མ་གི་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ན་ཡག་པོ་མི་འདུག་དེ་བདེན་པ་མ་རེད་བ། ག་རེ་ཟེར་བ་ན། མིང་འདི་བཏགས་དགོས་པ་དང་མིའི་མིང་འདི་ལབ་དགོས་པ་རེད། ལྷག་པར་དུ་དགེ་རྒན་གཅིག་གིས་དགེ་ཕྲུག་ལ་ཨ་ནི་སྐད་བཏང་ཡོང་དུས་ཙམ་པ་ལ་རིགས་རུས་དང་རྒྱལ་ཁབ་ཕན་ཚུན་དེ་གི་དབྱེ་འབྱེད་བཏང་ཡ་མ་རེད་བ། ཁོ་རང་གི་མིང་འདི་དཀོན་མཆོག་བཀྲ་ཤིས་དཀོན་མཆོག་བཀྲ་ཤིས། བསྟན་འཛིན་ནི་བསྟན་འཛིན། ད་ཉ། ཌི་སི་ཊྲིཀ་ལེ་ཝལ་ལ་ཡང་ང་ཚོ་གྲངས་ཉུང་མི་རིགས་ཆགས་ཡོད་རེད། ད་མོན་དེ་ཧི་མ་ལ་ཡའི་མི་རིགས་ལ་ག་རེ་བལྟ་དགོས་ལབ་ན། ཨོ་ཁེ། ཁོ་ཚོ་དཔེ་སོ་སོ་རེད་ཤག་སོ་སོ་ལབ་ན་དཔེ་མི་དྲང་པོ་མི་ཡག་པོ་ལ། ཨ་ནི་ག་རེ་བླ་སྤྲོ་ལབ་ཡ། སོ་སོ་ཨེན་བླ་སྤྲོ། བླ་སྤྲོ་ལབ་ན་ད་སྤྱང་པོ་མིན་འགྲོ། ལྐུགས་པ་འགྲོ་ར། ལྐུགས་པ་འགྲོ། ཡིན་ནའི་དེ་བླ་སྤྲོ་དེ་ཁོ་ཚོ་ནམ་ཡང་ང་ཚོ་མདུན་ལ་ལབ་གི་མ་རེད། བྱས་ཙང་མོ་ལབ་གི་འདུག་བ། དཔེ་དེ་བལ་ཡུལ་གི་དེ། ཨ་རབ་གི་གདོང་པ་ཁུར་མཁན་དེ་ཚོ་ཡིན་པ་ཡིན་ན། ཧི་མ་ལ་ཡ་གི་མི་དེ་ཚོ་ཡིན་པ་ཡིན་ན་དཔེ་དེ་ལྐུགས་པ་དང་ལ་ལོ་དེ་འདྲ་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད་ཟེར་གྱི་འདུག་མཐོང་ཆུང་བྱ་གི་འདུག་ཁོ་རང་ཚོས་མཐོང་ཆུང་ཡ་ཡི་བྱ་གི་འདུག་ད་སྤྱིར་བཏང་ང་མི་ཡི་སྟབས་མ་ལབ་ཅིག་ལ་འགྲོ་སྟངས་ཅིག་རེད་ཤག་དེ་འདྲ་རེད། ང་རང་འདྲ་བོ་ཡིན་པ་ན་སྤྱིར་བཏང་ང་བལ་ཡུལ་གི་མི་ལ་དགའ་བོ་ཡོད། ད་དངོས་གནས་དགའ་བོ་ཡོད། བཙན་བྱོལ་ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་ཞྭ་དེ་ཚོས་གསར་འབྱོར་བ་ལ་ག་ཅག་ཟེར་ནས་ཀྱི་མནའ་མ་སོང་པ་ཟེར་ནས་ཀྱི་དཔེ་དེ་སྐྱོན་བརྗོད་ཤུགས་བྱ་གི་ཡོད་རེད། ད་ག་ནང་བཞིན་དུ་གསར་འབྱོར་བ་དེ་ཚོ་ཡིན་པ་ཡིན་ནའང་ཞྭ་དེ་ཚོ་ལ་ནི་རྒྱུ་དག་མེད་རྒྱུ་འདི་ད་ལ་ཟེར་ནས་ཀྱི་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཨོ་ཡིན་པ་ཡིན་ནའང་དེ་རྒྱུ་མཚན་དུ་བྱས་ནས་ཀྱི་སྤྱི་ཚོགས་ཡོངས་ལ་རྒྱ་དྲག་བུ་དྲག་འདྲ་བོ་བྱས་ན་སྤྱིར་བཏང་ཆ་ནས་ཀྱི་ཡག་པོ་མི་འདུག་ག་རེ་ཟེར་བ་ཡིན་ན་སྤྱི་ཡོངས་ཆ་ནས་ཀྱི་བོད་པ་དེ་ཚོ། ཧི་མ་ལ་ཡ་གི་ད་བལ་ཡུལ་གི་མི་ཚོ་ལ་དངོས་དྲང་གནས་གི་དཔེ་དེ་དགའ་བོ་ཡོད་རེད། བྱམས་སྐྱོང་བྱེད་ཀྱི་ཡོད་རེད། ལོ་ཐག་ཞེ་པོ་ཉེ་བོ་ཡོད་རེད། རིག་གཞུང་གཅིག་པ་རེད་བ། དེ་འདྲ་ཡིན་པ་སོང་ཙང་མང་པོ་ཞིག་ཅིག་ལ་རིག་གཞུང་དེ་གི་གོ་སྐབས་དེ་སྤྲད་ཀྱི་ཡོད་རེད་བ། བདེན་པ་རེད། ཧི་མ་ལ་ཡ་གི་མི་ཤུལ་ན་འདྲ་གི་འདུག་བོད་པ་གི་མི་ཤུལ་ན་འདྲ་གི་འདུག་མ་འདང་བ་དང་མ་ནུས་པ་ནོར་འཁྲུལ་ཤོར་བ་100%གི་ཡོད་རེད། དེ་ཡར་རྒྱས་གཏོང་དགོས་དེ་དངོས་གནས་ཚུལ་རེད། དེ་ནང་ལ་གི་སྒང་ནས་གི་རྒན་ལགས་སོང་བ་ད་ག་ནང་ཡིན་དེ་རེད། དེ་ཚོ་ཡར་རྒྱས་གཏོང་དགོས་འདུག་ད་ག་ནང་བཞིན་དུ་ཧི་མ་ལ་ཡ་ཤོད་ནས་ཀྱི་ཡིན་པ་ཡིན་ནའང་བོད་པ་རྒན་ལགས་ཁག་ཅིག་གི་སྐད་ཆ་དེ་འདྲ་བཤད་པ་དེ་སོ་སོའི་སྒེར་བ་གི་ལ་ཁྲིད་ནས་ཀྱི་ཕུགས་བསམ་ལ་ཞུ་ལ་ཁྲིད་ནས་ཀྱི་བོད་པ་གང་ལ་མི་ཚེ་གང་ག་ལ་ཁོང་ཁྲོ་ཟ་ཡ་བྱེད་པ་དེ་འདྲ་མི་ཡོང་ཅེས་ཀྱི་རེ་བ་ཡོད། ཡོང་གི་མ་རེད་བསམ་གྱི་ཡོད། དེ་ཚོ་ལའང་ག་རེ་གོ་བསམ་ཤེས་དང་བཟོད་སྒོམ་གུ་ཡངས་གཏོང་དགོས་དེ་གལ་ཆེན་པོ་ཞིག་ཅིག་རེད། རྒན་ལགས་དེ་ཚོ་ཡིན་པ་ཡིན་ནའང་དྲང་མོ་ཞུ་བ་ན་ཉོག་ཅིག་ལ་ཆ་ལ། སྐར་མ་གཅིག་ག་ལེན་གི་ཡོད་མ་རེད་བ། དེ་ཚོ་ཚང་མ་བོ་བསམ་ཤེས་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་ཅིག་རེད། ཤུགས་གཉིས་ཆ་ནས་གི་ཡར་རྒྱས་བཏང་ནས་གི་རྡོག་རྡོག་བལ་ཡུལ་ནང་གི་ཧི་མ་ལ་ཡ་མི་རིགས་དང་བོད་པ་གི་བར་གི་འབྲེལ་བ་དེ་ད་ལྟ་ལས་ཀྱང་ཡག་རུ་ཡག་རུ་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་ཅིག་རེད། གཏོང་པ་ཡིན་ན་ཤུགས་གཉིས་ཆ་གི་ཁེ་ཕན་རེད། དེ་འདྲ་ཡིན་པ་སོང་ཙང་རེད།